ད་ངེད་ཀྱི་མཁལ་མ་བལྟས་ས་བསམ་འགྲོ། ངས་ཉོ་རེད། ཁོ་ངའི་མཁལ་མ་སྦྱིན་པ་གཏོང་ས་བསམ་འགྲོ། འོ་དེའི་འདྲ་གཉིས་ཀྱི་གམ་རྒྱ། འོ་ངས་ཉོ་ཙག་གི་ཙག་ལ་ང་ཤི་ན་ཡང་ཉན་ཙག་གི་ཙག་ལ་ཡང་གནས་ཚུལ་མེད། འོ་རྫི་མ་ལ་དི་ལས་དི་མེད་ལས་དེ་རིང་ཤང་གྲོང་ཚོ་ཉེ་འབྲེལ་གང་ཚང་གི་གཏམ་པོ་དེ་དེ་ནང་གི་འཛུགས་དེ་གམ་རྒྱ་ཞག་ལས་ཞག་ལས་རེད། དེ་ངའི་མཁལ་མ་གཏོང་རེད། སྦྱིན་པ་གཏོང་ས་བསམ་འགྲོ་བཟོ་རེད། ངེད་གཉིས་ཕར་ངོ་ཕར་ཚུར་ངོ་ཚོ་ཡང་ཉི་མ་གཅིག་ལ་ངོ་ཤེས་ཀྱི་མེད། མ་ཤེས་ན་ཡིན་ན་ངའི་མཁལ་མ་སྦྱིན་པ་གཏོང་རྒྱུ་དེ་ཟེར་སེམས་ཅན་ཐམས་ཅད་ཀྱི་ཡང་ཉིན་ཟེར་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་དྲིན་ལན་གྱི་ཆེད་དུ་ད་སྟོན་པ་བཀའ་དྲིན་ཅན་དང་གུ་རུ་རིན་པོ་ཆེ་སྤྲུལ་སྐུ་བཀའ་དྲིན་ཅན་བླ་མ་ཡིད་བཞིན་ནོར་བུ་བླ་མ་ཨ་ཆུ་ཡིད་བཞིན་ནོར་བུ། འོ། བོད་གངས་ཅན་གྱི་བསྟན་འཛིན་སྐྱེས་བུ་རྣམས་ཀྱི་ཞབས་བརྟན་དང་མཆོད་པའི་མཎྜལ་གྱི་ཆེད་དུ་ངས་དེ་རིང་འོ་མཁལ་མ་དེ་ལ་ཡར་སྦྱིན་པ་གཏོང་རྒྱུ་ལེགས་ཤིག་ཕུལ་བ་ཡིན། དེ་ཕུལ་དགོས་ལས་རྒྱུ་མཚན་ཅི་རེད་ཟེར་ན་རང་གི་ལུས་ལ་དཔེ་ལོངས་གཞན་ལ་གནོད་པ་མ་བྱེད་གསུངས་པ་རེད། འོ་རང་ཚུགས་མ་ཤོར་གཞན་སེམས་མ་འཁྲུག་ཟེར་བ་དེ་ངས་རང་ཚུགས་མ་ཤོར་གཞན་སེམས་མ་འཁྲུག་གི་སྒང་ནས་འོ་ཕར་སྦྱིན་པ་གཏོང་། ད་ཁོ་རང་སོ་སོ་གི་ནང་སྨན་ཁང་འགྲོ་རྒྱུ་དེ་ཚོ་ལ་འོ་མོས་པ་དང་ཡིད་ཆེས་ཀྱི་སྒོ་ནས་ངོ་སོ་ཀྱང་གནམ་གྲུ་དང་དེ་ཚོ་ནང་འགྲོ། པ་སེ་ཉོ། སྨན་ཁང་དེ་ཚོ་ཉོས། ནད་གཡོག་རྒྱག་རྒྱུ་རེད། དེ་ཁོང་རང་སོ་གི་ང་ལ་བཀའ་དྲིན་སྐྱོང་རྒྱུ་ཅིག་ངའི་མཁལ་མ་དེ་ཁོ་རང་སོ་གཏད་རྒྱུ་ཕན་མོ་ཚིག་གི་མ་ཟེར་གི་ང་རོགས་རམ་དང་ཐུགས་ཁུར་རྒྱབ་སྐྱོར་གནང་མི་དགོས། འོ་ཡ་ཟབ་རེ་མེད། ངས་སྦྱིན་པ་གཏོང་ལས་གཏོང་བསྡད་ཡིན། དེ་རིང་དགེ་སློང་ཤ་ཅན་གྱིས་མཁལ་མ་སྦྱིན་པ་བཏང་ནས་བསམ་གྲུབ། ངའི་མིང་ནི་བསམ་གྲུབ་རྡོར་ཡིན། ང་ནི་མཁལ་མ་འཕྲོ་བརླག་ཤོར་ནས་ད་མཁལ་མ་འཁྲུས་ནས་ཟླ་གསུམ་ཟིན་གྱི་དགེ་སློང་རིན་པོ་ཆེས་མཁལ་མ་སྦྱིན་པ་གནང་ནས་རིན་མོས་ཟེར་ཁི་ར་མ་གོ་ལ་རིན་པོ་ཆེ་ཁོང་རིག་གིས་ཧམ་རྒྱག་ཧུ་ཐུག་ངོ་དྲུག་ལེན་རོགས་བྱས་ནས་སྨན་ཁང་ལ་མགྱོགས་ཟེར་སོང་ནས་མཁལ་མ་སྦྱིན་པ་བཏང་ནས་བྱིན་མཁན་ཡིན། ཁོང་རིག་གིས་སྐྱབས་འཇུག་གིས་ང་ཡིན་ན། མཁལ་མ་སྦྱིན་པ་གནང་བ་རེད། ངའི་མིང་ནི་བསམ་གྲུབ་རྡོར་ཡིན། བཀའ་དྲིན་ཆེ་ཞུ། དགེ་སློང་རིན་པོ་ཆེ། ཡ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ར་ཤི་ཡོང་དེ་ཡིན། དེ་རིང་ཡིན་ན་བོད་ལྗོངས་ནག་ཆུ་ནས་ཕལ་ཆེར་ཡིན་ས་རེད། དེ་འདྲའི་གི་སེར་མོ་བ་སྡེ་ཁག་དགེ་སློང་ཞིག་གིས་དེ་ནས་ཚེ་སྲོག་གི་སྦྱིན་པ་གཏོང་བའི་གསར་འགྱུར་ཛ་དྲག་ཅན་ཞིག་སླེབས་ཤག་དེ་འདྲ་ཡིན་དུས་ད་ང་ཚོས་སྤྱིར་ན་བོད་རིགས་དང་ཡང་སྒོས་ལྷག་པར་ཅན་གྱི་དེ་ནས་དགོན་སྡེ་གྲྭ་ཚང་ལ་སོགས་པ་དེ་ཚོ་ལ་ད་དངོས་གནས་དྲང་གནས་ཀྱི་དགེ་སློང་ཁོང་དང་ཁོང་ལྟ་བུ་སྙིང་རྗེ་དང་ལྡན་པ། དེ་ནས་ལྷག་བསམ་དང་སྤོབས་པ་ལྡན་པ། ད་དེ་འདྲ་གི་དགེ་སློང་ཞིག་ནི་ཉིན་མོའི་སྐར་མ་ལས་ཀྱང་དཀོན་པ་དེ་འདྲ་ཅིག་ཡིན་ས་རེད་ཤག་དེ་འདྲ་ཡིན་དུས་དགེ་སློང་ཁོང་ལྟ་བུ་མ་འོངས་པ་ལ་མང་ཙམ་ཅིག་སོང་ཐུབ་པའི་དེ་ནས་འབོད་སྐུལ་ཞུ་གི་ཡིན། དགེ་སློང་ཁོང་གི་དེ་ནས་ནད་པ་བསམ་འགྲུབ་ཟེར་ཡ་དེ་ལ་དེ་ནས་མཁལ་མ་གི་སྦྱིན་པ་གཏོང་ཤག་མཁལ་མ་གི་སྦྱིན་པ་གཏོང་ཟེར་དུས་ད་ཚེ་སྲོག་གི་སྦྱིན་པ་རེད་བ། དེ་འདྲ་ཡིན་དུས་ད་ཁོང་གི་དེ་བརྒྱུད་རིམ་ཁྲོད་ནས་དགྲ་མེད་གྱོད་མེད། ཁོང་གི་སྦྱིན་པ་གཏོང་པ་དེ་ལྷག་བསམ་རྣམ་དག་གཙང་མ་གཙང་རྐྱང་བློ་བདེ་སེམས་བདེ། འོ་དེ་འདྲ་ཅིག་གི་ངང་ནས་ང་ད་སྦྱིན་པ་གཏོང་པ་ཡིན་ས་དེ་འདྲ་ཅིག་ཁྱབ་བསྒྲགས་བྱས་འདུག་དེ་འདྲ་ཡིན་དུས་ཁོང་གི་སྦྱིན་པ་གཏོང་པ་དེ་ཡང་དེ་ནས་མང་ཙམ་བརྒྱུད་སྐུར་དང་མང་ཙམ་ཁྱབ་བསྒྲགས་གཏོང་རོགས་གནང་ཟེར་ཏེ་དེ་འདྲ་ཅིག་གསུངས་ཤག་དེ་ཡིན་དུས་དེ་ལ་ངས་བརྙན་འདི་པར་ཡོང་པ་ཡིན། དེ་འདྲ་ཡིན་དུས་དེ་ལ་ད་ཁོང་དང་ཁོང་ལྟ་བུ་གི་སྐྱེས་བུ་དམ་པ་དགེ་སློང་རབ་བཟང་པ་དེ་འདྲ་ཅིག་མང་ཙམ་སོང་ཐུབ་པ་ཡིན་ན་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དེ་ལ་ཡང་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་དང་བསྔགས་བརྗོད་བྱེད་མཁན་དེ་ཇེ་མང་ནས་ཇེ་མང་འགྲོ་བའི་གི་རེ་བ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོས་སྦྱིན་པ་ཆེ་མ་ཆུང་ཙམ་མང་པོ་ཅིག་ཡོད་རེད་དེ། ད་ཚེ་སྲོག་གི་སྦྱིན་པ་གཏོང་རྒྱུ་དང་ལྷག་པར་དུ་ད་མཁལ་མ་གི་སྦྱིན་པ་གཏོང་རྒྱུ་དེ་ནི་ད་ཁྱིམ་ཚང་གཅིག་གི་བཟའ་མི་ཡིན་ན་ཡང་ཧ་ཅང་གི་ཉུང་ཉུང་དང་ཕ་མ་སྤུན་མཆེད་ཡིན་ན་ཡང་མཁལ་མ་གི་སྦྱིན་པ་གཏོང་ཟེར་རྒྱུ་དེ་ནི་ཧ་ཅང་དཀོན་པོ་དང་ཧ་ཅང་ཉུང་པོ་ཉིན་མོའི་སྐར་མ་ལས་ཀྱང་དཀོན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཁོ་གཉིས་ཕར་ངོ་ཕར་མེད་པ་ཚུར་ངོ་ཚུར་མེད་པ་ཅིག་གི་ད་ནི་སྙིང་རྗེ་ལ་ལྷག་བསམ་འོ་ད་དེ་འདྲ་ཟོལ་མེད་ཅིག་གི་ཐོག་ནས་ད་ནད་པ་ཞིག་ལ་མཁལ་མ་སྦྱིན་པ་གཏོང་རྒྱུ་དེ་ནི་བསམ་ཡུལ་ལས་འདས་པ། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་གིས་དེ་ལ་དོ་སྣང་མང་ཙམ་གནང་རྒྱུ་དང་མ་འོངས་པ་ལ་དེ་ཙམ་ཡོང་ཐུབ་པའི་རེ་བ་དང་སྨོན་འདུན་ཞུ་རྒྱུ་དང་བརྒྱུད་སྐུར་དང་དོ་ཁུར་དོ་སྣང་མང་ཙམ་གནང་རོགས་གནང་ཟེར་ནས་འོ་ངས་འདི་ནས་རེ་བ་ཞུ་གི་ཡིན། དེ་ནས་དགེ་སློང་ཁོང་མཁལ་མ་སྦྱིན་པ་གཏོང་བའི་བརྒྱུད་རིམ་ཁྲོད་ནས་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བརྟན་པའི་དེ་ནས་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།